དེ་རིང་ང་ཚོ་ཕྱི་ལོགས་ལ་འགྲོ་མེད་ར། དེ་ནང་ལ་ཁོ་ར་ཁ་ལག་བཟོས་ཟ། ཞོགས་ཇ་ད་ཟ་ཚར་ཡིན། ད་ཉུང་ཁ་ལག་བཟོས་དེ་ཡིན་ར། ཕ་ལ་ར་གཞས་བཏང་དེ་ཞིག་སྟོན་གོ་ཨ་ཁྱེད་ཚོ་ལ། ད་ང་དེ་འདི་ལ་དཱལ་རེད། འདི་སི་བིན་དང་ཊ་མ་ཊར་དང་སི་བིན། བཏང་དེ་ག་ཆེ་ཚིག་དྲུག་རུ་ད། ཅེས་མི་འདུག་ག་རེད། ཡ། བེག་ཅི་ད་བེག་ཅི་ད་རང་བཞིན། ཨ་ལེ་ནེཊ་སི་ལོ་ཆེན་སར། སླེབས་ཀྱི་རེད་དེ་ད་སྐུ་ད། གཞས་བཏང་དགོས་བསམ་སོང་། ནེཊ་སི་ལོ་ཆགས་ག་སོང་། ཝའི་ཕའི་ཝའི་ཝའི་ཕའི་དེ་ཤེས་ཅི་ལོ་ཁོ་ཚོ་ལ་ཤེས། ཝའི་ཕའི་ཀྱི་མ་ནི་ག་འགྲོ་འདུག་ད། ཏོ། སང་ངེ་ཚེ་རིང་། ཤེས་ཀ་ནི་བཏང་བྱས་མ། ཛོ་ཡིན་གྱི་ར་མིན་ན། པེ་ཧེ་ལ་ན་ཤ། པེ་ཧེ་ལ་ཁུ་མ། ཡེ་དིལ་ལ། འདི་ཞིག་ང་རང་གཉིས་ཀ་བཏང་ཡ་འདུག་ལ། ཁོ་གི་ཁྲོ་ས་པ་མེད། སངས་རྒྱས་ཚེ་རིང་གི་ཁྲོ། ད་ལྟ་ཊ་མ་ཊར་ཆུ་འདོན་འདུག་ཨ། ཆུ་སྐམ་འགྲོ་ཤོག་ཨ་ཕ་མཉམ་གཞས་བཏང་ཨ་ཡོད་མ། ད་ཚར་གི་ཚོས་ཚར་གི་ར། ད་ནི་ཡ་བཀྲུས། ད་ནི་ཡ་བླུག་ཡ་རེད། ད་དེ་ཤ་ཤ་ཤ། ད་ང་འཐེན་ཁྱི་འགྲོ་ག་རེ་གོ་ག་རེ་གོ། ཆུ་གོ་ལ་གི་ད་ཉིན་ཅེ། ཨ་ཉུ་ཨེ་ཆུ་གོ་ཨེ་མ་ཤོ་ཤོ་ཤོ། ཆུ་གོ་སི་ཡ་ང་ཁོ་སྐབས་འདི་ཁྱི་ཉུང་ག་ཅིག་གི་དུ། ཆུ་སྤྲད་དགོས་ལ་ཨ་མ་སངས་རྒྱས་ཚེ་རིང་ལ། ཁོ་ཆུ་དགོས་ལ་ཡི་དོ་ཨ། ཁ་སྐོམ་ཡིན་ས་ར་སངས་རྒྱས་ཚེ་རིང་། ཁོ་ཚོ་ལ་ཤི་ད་གཟུགས་པོ་བཀྲུས། ཆུ་ཚ་བོ་ཆགས་ཚར་ཡོད་ད་ཨ། ཆུ་གྲང་མོ་སྤྲད་མེད་ཡ། ཁ་ཆེན་ཆུ་ཚ་བོ་ཆགས་མེད་རེད། མིག་སྤྲད་དགོས་ར་ཁོ་ལ། ཨ་ལེ་ལེ་ལེ། གྲང་མོ་གྲང་རྒྱག་མེད་རེད། དེ་རིང་ནང་ལ་དེ་གཞས་བཏང་དེ་ཤོད་ད་སངས་རྒྱས་ཚེ་རིང་གི་རི་མོ་ནེམ་ཤོད་ས། ཏིང་ཏིང་ཨ་ཧེ། ཀ་ཧ་ཤུ་རུ་ཀ་ཧ་ཁ་ཏམ། ད་འགྲིག་སོང་། གཞས་ཡག་པོ་ཅིག་གཞས་གཞན་པ་བཏང་ད། ཨིན་ཇི་གཞས་བཏང་གི་ཡིན་ལ་དེ་རིང་ཡང་ཉོ་བ་ཨིན་ཇི་གཞས་བཏང་གོ་ལོ། I'll be there for you if you sure need me. You don't have to change a thing. I love you just the way you are. So come with and share the view. མའིག་གྲོལ་རེད། I love you. ཁ་ཆོས་ད་ས་གི་ཚེ་རིང་ཉོ་གཅིག་དང་མི་ན། ད་ཁ་ལག་ཟ་དེ། ཀ་མ་ལ་དེ། ཁོ་ཚོ་བཀྲ་ཤིས་ལ་དེ། ང་ལ་དེ་ཞོགས་ཀས་བ་ལི་ཟ་གི་ལེ། མཉམ་དུ་པིག་ཏར་པིག་ཏར་ལ་དེ་པིག་ཅར་ལྟད་མོ་ལྟ་ཡི་དེ། ད་ད། སངས་རྒྱས་ཚེ་རིང་ནི་སེམས་པ་སྐྱོ་ད་ཨོ་ཞེ་པོ་ངུ་སོང་ག་འགྲོ་ཞེས། འདི་ཤ་མཉམ་དུ་མཉམ་དུ། ད་པིག་ཅར་ད་པིག་ཅར། ད་ངས་ཨེ་འདྲས་བྱས་ནས་ང་ཚོ་ཉིན་ཁ་ལག་ཟ། ཏི་ཏིས་ཉལ་དེ་ཡིན་པ། དེ་ཤི་ལ་ཀརྨ་དང་ཕུན་ཚོགས་བཀྲ་ཤིས་འགྲོ་ཟེར་ཡ། ཁོ་རོགས་པ་ཕུན་ཚོགས་བཀྲ་ཤིས་རོགས་པ་རྗེས་སྐུ་ཏི། ཡར་ད་ལ་ག་འགྲོ་སོང་། དེ་སངས་རྒྱས་ཚེ་རིང་ང་ནི་བསྡད་ཤ་ཡི་ད་སངས་རྒྱས། སངས་རྒྱས་གཟུགས་པོ་བཀྲུས་ཡིན་པ་དེ་ཧི་ཊར་བཏང་ཤ་མདུན་ལ་ཡ། དེ་འདྲ་བྱས་གློག་འབར་འབར་གློག་སྒོ་ནས་སྒོ་ནས་ཡང་སེ་ཡང་སེ་ཤི་གི་འདུག་དེ་རིང་ཡོ། གློག་ཡང་སེ་ཡང་སེ་ཤི་གི་འདུག་ད་ཡང་ད་ལྟ་རང་སླེབས་ཚར་ཟེར་གློག་ད་ཡང་ད་ཁ་ལག་ག་རེ་བཟོ་རུ་འགོ་ཚུགས་མི་འདུག་ར། ཤི་ལ་མི་ཤི་འདུག་ར། དེ་ག་ར། ཅི་གི་ཅི་ཉོ་ཤོག་མེད་ན་ཐུག་པ་ཉོ་ཤོག་ཟེར་རིན་པ། དེ་དགོང་དག་ལ་ཐུག་པ་ཁྱོད་མགོ་ལ་ཟ་རོ། འབྲུག་མ་ལེན་པ་ཕྱི་ལོགས་ཟ་ག་འགྲོ་སོང་འབྲུག་མ་ལེན། ཨ་ཅེ་ཕྲུ་གུ་གཟུགས་པོ་བཀྲུས་ར་ཡང་འཁྱག་འགྲོ་གི་རེད་བསམ་སོང་། ཡ་ཡ་ད་ཁོ་རང་ཚོ་ལེན་ནི་སྟོན་གོ་ཨ། ལ་སྔ་དྲོ་བདེ་ལེགས། ད་དེ་རིང་ང་ཚོ་མཇལ་ཁ་རེད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་སླེབས་ཏེ། ཨ་ནི་ནང་འགྲོ་བཟོས་ཏེ་བོད་ཇ་ཅིག་འཐུང་སྟེ། སངས་རྒྱས་ཚེ་རིང་དང་པཱ་ལགས་ཡར་འགྲོ་དེ་ཤི། སངས་རྒྱས་ཚེ་རིང་དང་པ་ལ། དང་པོ་འགྲོ་དགོས་ར་ཡང་ལས་ཆ་ན་ཡག་མེད། ད་ལས་ངན་པུ་ར་སྒུག་བསྡད་ཤག་ད་ལྟ་ནང་ལོགས་ལ་བཏང་མི་འདུག་སྒུག་བསྡད་ཤག་ཉོས་འདུག་ད་ལྟ་ད་སླེབས་རྐྱང་བྱེད་ཀྱི་འདུག་ཕྱི་ལོགས་ནས་མང་པོ་དཔེ་སླེབས་ཀྱི་འདུག་ང་ཚོ་མཇལ་ཁ་ཞུས་ཚར་ཡིན། མཇལ་ཁ་དཔེ་ཡག་པོ་རག་སོང་། ད་ལོ་དེ་ཡོད་ག་ཅི་ནང་ལོགས་ལ་བི་ཌིའོ་བཟོས་ཆོག་མི་འདུག་ར། མོ་བལ་ཁོ་རང་ཁྱེར་ཆོག་མི་འདུག་ཟེར་ཕར་ཤག་ཨ་ནི་ད་འགྲོ་དེ། ང་ཡང་ཏིས་བྲེག་ཕ་སི་ལེཊ་བྱས་ན་མགོ་ཡུ་འཁོར་ཞིག་ཡོད། མགོ་ཡུ་འཁོར། རྐང་པ་པུ་ར་དར་རྩེ་རྒྱག་གི་འདུག་ཡ། སངས་རྒྱས་ཚེ་རིང་དང་། སངས་རྒྱས་ཚེ་རིང་དང་ཅོག་ལེཊ་སྤྲད་ར་དེ་ཁ་བཙུམ་དེ་མཇལ་ཁ་ལ་མཇལ་ཁ་སླེབས་འགྲོ་ཡོད་ད་ར་སྐྱབས་མགོན་རིན་པོ་ཆེ་ཚོ་ལ། ཝ་ལ་ས་ར་ཅོག་ལེཊ་ཅིག་སྤྲད་ས་ཁ་བཙུམ་དེ། ག་རེ་ཡ་པ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་ནས་ཡ་པ། ལས་འགྲམ་ཁོ་རང་ཟ་ཁང་ཅིག་ར་སེལཕ་སར་བིས་རེད་ཤག་དཔེ་ཡག་པོ་འདུག་བྲེག་ཕ་སི། པ་ལི་ཟ་ན་པ་ལི་འདུག་ཨ་ལུ་ཅ་ན་མོག་རོ་དང་ཨ་ལུ་སབ་ཇི། ཨ་ཅར། སི་པན་ལྗང་ཁུ་སྔོ་སྐྱོ། མཇལ་ཁ་དཔེ་ཡག་པོ་ར་སོང་ཆེ། ཐུག་མ་དགོས། ཨ་ལུ་ཁ་ཏོག་དེ། ད་གིན་ང་ཚོ་དུག་ལོག་པེག་ཅིག་ལ་མ་ཟད་དུག་ལོག་པེག་བྱས་གཡུག་ཤོག་ཕ། ཉལ་དེ་བ་གཉིད་སྐྱིད་པོ་ཞེ་པོ་ཁུག་ཉལ་ཆུ་ཚོད་11་དང་ཕྱེད་ཀ་ལངས་དགོས་བསམ་སྟ་ར་ག་བ་ཡོད་རེད། གཉིད་ཁོ་ར་སད་མ་སོང་ར། ད་12་ཡོད་ལ་ཡིན། ཨ་ནི་ཕྲེ་ཤ་ཨབ་བྱས་ད་ཉུང་ཁ་ལག་ཅིག་ཟ་ག་ཕྱི་ལོགས་འགྲོ། དེ་ཚུར་ལས་དེ་གཞི་ནས་པེག་བྱས་ཡ་དེ་དུག་ལོག་ཤ་ཤེར། སངས་རྒྱས་ཚེ་རིང་དེ་དེ་མོ་ད་དེ་ཤ། པ་ལ་ནི་འགྲོ་ག་ལ་མོ་ལ་ག་ཞིག་ག་འདྲ་ཞིག་པེག་ཅལ་ཙལ་དེ་ནི། ད་ཁ་ལག་ཅིག་ཟ། ཡ་འགྲོ་ར། རྗེས་ལ་ཐུག་གོ། དེ་སྐུ་ཊི། སྐུ་ཊི་དེ་ལ་པག་ཕྱིན། ད་དེ་ནས་འགྲོ་ཡ་རེད། དེ་རིང་དགོང་དག་ང་ཚོ་ལོག་འགྲོ་ཡ་རེད། ཁ་ལག་ཅིག་ཟ། རུམ་ལ་འགྲོ། ད་པེ་ཀིང་བྱེད། སང་ཉིན་ཞོགས་ཀས་ལྡི་ལི་སླེབས་འགྲོ་དགོས་ར། ཡ་ཡ་ཏང་ཏང་བྱེད་གོ། ད་ཕུན་ཚོགས་བཀྲ་ཤིས་ཀྱི་ཟ་ཁང་གཅིག་ལ་ཁྲིད་སླེབས། ཀློ་སི་རེད་ཤག་འགྲོ་ལེ་བི། འདི་བསྡད་ས་བེ་བི་སངས་རྒྱས་བསྡད་ས་ཡག་པོ་འདུག་ཕ་གི་དེ་བསྡད་འོ་ར། ཁོ་རྐུབ་བཀྱག་གཅིག་ལ་བསྡམས་ཆོག་པ་ལགས། ཚུར་ཚུར་འདི་གི་ནས། དེ་དེ་ཁོ་རྐུབ་བཀྱག་གཅིག་དེ་ཡིན་ན་བསྡམས་ཤོག་མེག་ལོ་གན་ཇི་མེན་པོའིན་ཊི་ཟ་ཁང་། འདི་འགྲོ་རེ་ཤི་ད་སངས་རྒྱས་ད་ཕ་དེ་ཡིན་པས། ད་མེད་དེ་འདི་ལ་ཡིན་དོ། རེད། ཕ་གི་དེ་བིའུ་ཡག་ག་འདུག་ཇུ་ཏུ་ཆེ་འདུག་མི་ལ་ཇུ་ཏུ་ཆེ་འདུག་ཤོ། དེ་དེ་དེ་ལ་ཏིས་ཝེ་ཡག་ག་འདུག་ད་པུ་ར་ཟ་ཚ། སངས་རྒྱས་ཚེ་རིང་ནི་ཟ་བ་ལས་མང་ག་བཙོག་པ་བཟོས་ཏེ། ཁྱག་ནི་ལྟོ་དང་ཁ་ཤས་ནི། ད་ནས་ཅི་ལོག་འགྲོ་ཡ། ད་དེ་རིང་དགོང་དག་འགྲོ་ཡ་ར། ཡང་ལས་ཀ་པེ་ཀིང་བྱེད། སྦག་སྦག་དེ་ཕ་མི་ག་ཅི་སྦག་སྦག་དེ་བསྐྱལ། ཡ་ཡ་ད་གྲོགས་ཅལ་ཐུག་གོ། ད་འགྲོ་ཡ་རེད། དེ་ཆོམ་ཚ་རིང་བེག་ཁྱེར་དེ་དེ་བ་ནན་དེ་རེ་ཌི་རེད། ཞྭ་མོ་དེ་ཉོ་འཇུག་གི་འདུག་ཅེ་ཞྭ་མོ་དེ། མིག་ཤེལ་གོ་ཨ་པ། ཡ་ཡ་ད་ཐུག་གོ་རྗེས་ལ། ནང་ལོགས་སྤྲོ་རེ་ནང་ལོགས་འདི་ཁྱི་འོ་ད། ག་རེ། ཌསི་བིན་བླུགས་ཚེ། སྐྱུག་པ་ག་འདི། སྐྱུག་པ་མེད། སྐྱུག་པ་མེད། གཡུག་མེད། ཕར་འགྲོ་དགོས་རེད་ད། ང་གཡུག་འདུག་ཟ་ཚེ་ཡིན་ང་། ད་བཱས་འགྲམ་ལ་སླེབས་ཚར་ཡིན། བཱས་སྒུག་བསྡད་ཤག་ང་ཚོ་ཏིས་ལེཊ་ཆགས་ཡིན་ཟེར་ཏེ། ང་ཚོ་མན་ཇུ་ཊི་ལ་ལ་བབས་དགོས་ར། Bye bye. ཐུགས་རྗེ་ཆེ། ཁོ་ཁྱི་ཤོག་པ། चलो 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 ཡ། བའི་ལོ། ཕུན་ཚོགས་ཤིག་ཐུགས་རྗེ་གནང་། ད་འགྲོ། ད་ཕྲུ་གུ་རྫ་འགྲོ་སྤྲོད། སྐྱིད་པོ་བྱུང་སོང་ལོ། ཡ་བའི། ཞུ་ད་ཞུ་དུ་འགྲོ། སངས་རྒྱས་ད་སངས་རྒྱས། སིཊ་ནམ་བར་ག་ཚོད་རེད། སངས་རྒྱས་འགྲོ་སོང་མ། སིཊ་འདི་རེད། ཁ་ད་ཙི་གེ་བ་པ། ད་ཞི་མི་ལང་ཚ་སྟ་དྲི་མ་ཁྱེད་ཚོ་ཞུ་དུ་བས་ན། དེ་བླུག་བླུག་ནི། ང་འདི་ཅིག་གཙོ་བོ་དང་རྙིང་པ་ལོག་ཏུ་མོ་གི་ནི། དེ་ཤ་ནི། དེ་ལ་སྐྲག་ཤོག་ནག་པོ་མི་འདུག་ད་བ། སྐྲག་ཤོག་འགྲོ་བླུག་ཡོད་ཁྱེད། ཁྱེད་མི་ད་ཉིད་འདི་ཅིག་འདུག་འདི་ག་རྙིང་པ་རེད་བེ་བི་རྙིང་པ། འདི་དེ་ཡང་། ཁོ་འགྲོ་གི་འདུག་སྐྲག་ཤོག་རེ་ཌི་བྱས་ནས་བཞག་དགོས་ར་ཡ། ལང་ཀ་དཔེ་སྡུག་ཅག་ཡོད་དེ་བ་ལ། ད་ལྡི་ལི་འབྱོར་ཚར་ཡིན། མན་ཇུ་ཊི་ལ་ལ། ཨ་མ་མགོ་ཡུ་འཁོར་ཞེ་མ། ཏུ་ཡི་གུ་འདུག་སོང་མཚན་མཚན་ཡང་ཁོ་རང་ཨོ་མ་བཏུང་། ཐང་ཁོ་རང་ཆེ་བཅུག་སོང་འདུག་སོང་། ལོས་ལོས་ཅིན་ཅི་ཡོད་དེ་མི་བས་ན་དང་། ཤི་རྒྱུ་ན་ཤི་རོ་ན་ཤི་ཆགས་སོང་། ཨ་དེ་ཕྱི་ལ་ཁྲུས་རྒྱབ་བྱས་ནས། བྷི་རེག་ཕ་སི་ཅིག་ཟ་འདོད། ཧ་ཡོ།